ཨོ་ཧྥ་རན་སི་སྐད་སྦྱོང་མཁན་གླིང་བོད་པའི་གྲོགས་པོ་ཚོ། གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་མུ་མཐུད་ནས་དྲི་བ་སྐོར་ལ་ལབ་ཀྱི་རེད། བརྡ་སྤྲོད་ཀྱི་སློབ་ཚན་ཅིག་རེད། A0 A1 L3 partie 8, la grammaire, les questions. དེ་དྲི་བ་འདི་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། De quoi dépend ག་རེ་ག་རེ། བོད་སྐད་ཐོག་ལ་རེད། གང་ལ་རག་ལས་ཡོད། ག་རེ་ལ་ག་རེ། ག་རེ་ལ་རག་ལས་ཡོད། དཔེ་ཆ་བཞག་ན། ཀུན་བཟང་བདེ་སྐྱིད་བསྟན་པ་གཙོ་བོ་གང་ལ་རག་ལས་ཡོད། De quoi dépend le bonheur familial ? De quoi, གང་ལ། De ཟེར་ན་ནི་མཚམས་མཚམས་ལ་ནི་ལ་དོན། De quoi དེ་སྐབས་དེ་དུས་ལ་དོན་གྱི་དོན་དག་ཡོད་རེད། Quoi ཟེར་ན་ནི་གང་ཡང་མིན་ན་ག་རེ། ག་རེ་ལ་རག་ལས་ཡོད་པ། Dépend། བྱ་ཚིག་ཟེར་ན་dépendre། De quoi dépend ཟེར་ན། ག་རེ་ལ་རག་ལས་ཡོད། ཁྱིམ་ཚང་ཟེར་ན་la famille། བྱས་ཙང་ཁྱིམ་ཚང་བདེ་སྐྱིད་ལབ་དུས་le bonheur familial། བརྟན་པ་ཟེར་ན་solide, solide། གཙོ་བོ་ལབ་ན་principalement། ཨོ་ཡ། གཙོ་བོ་གི་ཡོད་བྱས་ན་ནི་principalement། བརྟན་པ་ཟེར་ན་solide, ferme། ཨོ་ཡ། དེ་མང་ཆེ་བ་ང་ཚོ་དེ་ག་ལེ་ག་ལེ་ལྷོད་ལྷོད་ཀྱི་ཚིག་གྲུབ་བཟོ་ན། De quoi dépend le bonheur familial ? ཁྱིམ་ཚང་བདེ་སྐྱིད་བརྟན་པ་གཙོ་བོ་གང་ལ་རག་ལས་ཡོད། ཁྱིམ་ཚང་བདེ་སྐྱིད་ག་རེ་ལ་རག་ལས་ཡོད་ཟེར། ཨོ་ཡ། དེ་ལབ་སྟངས་འདྲ་མིན་འདྲ་ཡོད་རེད། De quoi ça dépend? ཁ་སྐད་ནང་ལོགས་ལ་དེ་ça སྡོམ་གྱི་རེད། ཚིག་གྲུབ་ཀྱི་མིང་ཚིག་གི་གོ་རིམ་དེ་མི་འདྲ་བ་ཡོད་རེད། De quoi ça dépend le bonheur familial? ཡང་མིན་ན་ça dépend de quoi? Ça dépend de quoi le bonheur familial? ནི་ལབ་སྟངས་འདི་གཉིས་ཡང་ཡོད་རེད། Le bonheur familial, ça dépend de quoi? Le bonheur familial, ça dépend de quoi? Le bonheur familial, de quoi ça dépend? ལབ་ན་ཡང་འགྲིག་གི་རེད། དེ་ལབ་སྟངས་དངོས་གནས་འདྲ་མིན་འདྲ་ཡོད་རེད། གཅིག་དྲན་གསོ་བྱེད་ཐུབ་ན་ཡག་པོ་འདུག་ཨོ་ཡ། དེ་གཤིས་ཀ་ཁ་སྐད་རེད་ཤག་ཨོ་ཡ། ཨ་ནི་རྗེས་ལ། རྒྱུ་རྐྱེན་གང་ཡོད། རྒྱུ་རྐྱེན་ག་རེ་ཡོད། À cause de quoi? འོ་འདི་དཔེ་མི་སྲིད་པའི་ཕན་ཐོགས་ཅིག་རེད། དྲི་བ་འདི། À cause de quoi? དཔེ་ཆ་བཞག་ན་འདུ་འཛོམས་ལ་ཞུགས་མ་ཐུབ་པ། རྒྱུ་རྐྱེན་གང་ཡོད། འདུ་འཛོམས་ལ་ཞུགས་མ་ཐུབ་པའི་རྒྱུ་མཚན་ག་རེ་ཡོད། À cause de quoi? དེ་ནས་རྗེས་ལ་ཚིག་གྲུབ། Tu n'as pas pu assister à la réunion. La réunion དེ་འདུ་འཛོམས། Assister ཟེར་ན་ནི་ཞུགས་པ། À la réunion། La དེ་ལ་དོན་ན་རེད་ཤག À la réunion། འདུ་འཛོམས་ལ། À la réunion། ཨོ་ཡ། དེ་ནས་ལབ་སྟངས་འདི་ཡང་ཡོད་རེད། ང་ཚོ་ངའི་བསམ་པ་ལ་ཧྥ་རན་སིའི་མི་འདི་ལས་དེ་འདྲ་ལབ་ན་ཡག་ག་རེད། དགའ་ཤོས་རེད། Qu'est-ce qui t'a empêché d'assister à la réunion? དེ་དོན་དག་ལ། À cause de quoi tu n'as pas pu assister à la réunion? དེ་དོན་དག་གཅིག་པ་གཅིག་རྐྱང་རེད། རེད་བ། Qu'est-ce qui t'a empêché de? དེ་ལ་à cause de quoi དང་འདྲ་བོ་ཡོད་རེད། Qu'est-ce qui t'a empêché de ག་རེ།